ཡ་ད་དེ་རིང་ཁྱེད་རང་ཚོ་དེ་རེད། གང་ལྟར་ལས་འགན་དེ་ད་གསར་པ་ཞིག་འཁྱེར་བྱས་འདུག་སེ་ཡོང་གི་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ང་ཚོ་དེ་བཙན་བྱོལ་ལ་ཡོང་ཡ་དེ་སྲིད་དོན་གྱི་སྐད་ཆ་གཅིག་པོ་མ་རེད། སྲིད་དོན་གྱི་སྐད་ཆ་གཅིག་པོ་ཡིན་ན། དེ་ང་ཚོ་དེ་རྒྱ་གར་སླེབས་ཚར་ནས་དབུ་མའི་ལམ་ཟེར་ཡ་དེ་ཕལ་ཆེར་ཡོང་མ་ཤེས་པའི་བཟོ་འདྲ་ཅིག་རེད། ཟེར་ད་ང་ཚོ་དེ་ཆབ་སྲིད་ཀྱི་ཐོག་ནས་གནས་སྟངས་རོ་ག་རེ་ཡིན་ནའི་མིན་ནའི་གང་ལྟར་བོད་ཀྱི་ཨེ་ནི་རིག་གཞུང་སྐད་ཡིག་དེ་གྱིས་དེ་ད་ང་ཚོ་བོད་པའི་ད་གང་ལྟར་བོད་པའི་རྣམ་པ་མཚོན་ཡག་གི་ཐུན་མོང་མ་ཡིན་པ་དེ་རེད་ལ། ཨེ་ནི་དོན་དག་ངོ་མའི་ཆ་ནས་ཡིན་ན་ཡང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པའི་སེམས་ཁམས་རིག་པ་དང་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་དེ་ཡག་ཤོས་རེད་འདུག་ག། ང་ཚོ་བོད་ཀྱི་ད་ནང་ཆོས་དེ་དེ་སྔ་ཡིན་ན་ཅིག་བླ་མ་ཡི་ཟིམ་ཟེར་ཡ་དེ་འདྲའི་མིང་ཅིག་ཡོད་རེད། ད་བླ་མ་ཡི་ཟིམ་ཟེར་ཡ་གི་མིང་དེ་ཕར་ག་ལེ་ག་ལེ་ཕར་ཡལ་བྱས། ད་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་ལྟ་གྲུབ་ཚད་མ་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་གཞན་དང་མི་འདྲ་ཡོད་བསྡད་པ་ཅིག་གིས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངོས་འཛིན་བྱེད་བསྡད་ཡ་ཅིག་ཆགས་བསྡད་འདུག་ག། དེ་ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་དེ་རེད་ཤག་ཅིག་གཟི་བརྗིད་རེད་ལ། ད་ང་ཚོ་བོད་པའི་གཅེས་ནོར་རོ་དེ་ད་ང་ཚོའི་སྐད་ཡིག་ནང་ལ་ཡོད་བསྡད་པའི་ཚད་མ་དང་ཨ་ནི་ལྟ་གྲུབ། ཨ་ནི་ལྟ་གྲུབ་དང་འབྲེལ་ནས་ཡོང་དུས་སེམས་ཁམས་རིག་པ། ད་དེ་གྱིས་དེ་ད་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་ད་ནང་པའི་ཡུལ་གྲུ་སུ་གཅིག་ལ་ད་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་རྒྱ་མིས་བོད་སྐད་ཡིག་ནག་བསུབ་གཏོང་ཡག་གི་ཚབ་ལ་ཡ་དེ་རིང་ཁ་སང་རྒྱ་ནག་ནང་ལ་ད་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཡ་ཅིག་ཆགས་བསྡད་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་ཕྱི་ལོགས་ལ་ཡ་ཚན་རིག་པ་ཚོའི་ནང་ནས་ཡིན་ནའི་བོད་ཀྱི་སེམས་ཁམས་རིག་པའི་སྐོར་ལ་ཡ་ཨ་ནི་དམིགས་བསལ་གྱི་ད་ཆ་འཇོག་ངོས་འཛིན་ཆ་འཇོག་ཡོད་བསྡད་པ་ཅིག་གིས་དེ་འདྲ་ཆགས་བསྡད་ཤག། བྱས་ཙང་ཀ་ཚན་རིག་པ་ཚོའི་དཀྱིལ་ལ་ང་ཚན་རིག་པ་ཅིག་ཆགས་བསྡད་ཡོད་རེད། རེད་བ། ཨེ་ནི་ནང་པའི་ད་དགེ་སློང་ཡིན་པ་ད་སྨོས་མི་དགོས་པ་བྱས། ས་དེ་འདྲ་ཡིན་དུས་འདི་ང་ཚོ་བོད་ཀྱི་གཟི་བརྗིད་རེད་ཤག། ནང་པ་འདི་རེད། ཚང་མ་ལོག་གི་ད་བོད་པའི་སྐད་ཡིག་ལ་བརྟེན་ནས་བསྡད་དེ་ཡོད་རེད་བ། བྱས་ཙང་ངས་ཡང་ད་འདི་གཙོ་བོར་འདི་བོད་ཀྱི་རིག་གཞུང་ཟེར་ནས་བོད་ཀྱི་ཤེས་ཡོན་ཟེར་དེ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་ཨེ་ནི་ད་ཁྱེད་རང་ཚོས་ཅིག་ད་བོད་ཀྱི་དངོས་གནས་དྲང་གནས་ཀྱི་སྤོབས་པ་སྐྱེ་ཡག་ཡོད་བསྡད་པ་ཅིག་གི་སྐད་ཡིག་ནང་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་རིག་གཞུང་གཏིང་ཟབ་དེ་ད་ང་ཚོ་བདག་པོ་རྒྱག་ཡག་ཅིག། ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ཆ་བཞག་ནས་ང་ཚོ་དེ་རྒྱ་གར་ལ་སླེབས་འགྲོ་དེ་སློབ་གྲྭ་བཙུགས་དགོས་ཀྱི་ཟེར་ལབ་དུས་ངས་དེ་ནེ་རུ་ལ་ཡ་བོད་པ་ཚོ་སྐད་ཡིག་ཟུར་དུ་ཡོད་རེད། བྱས་ཙང་ཀ་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་བོད་པའི་སྐད་ཡིག་སློབ་སྦྱོང་བྱས་ཡོད་པ་ཞིག་དགོས་ཀྱི་འདུག་ཟེར་ནས་ངས་དེ་ནེ་རུ་ལ་ཞུས། ནེ་རུ་ཡིས་དེ་དཔེ་རྒྱབ་སྐྱོར་གཙང་མ་གནང་བྱས་ད་འདུག་སེ་རེད། དེ་ནས་རིམ་པས་རིམ་པས་ཀྱིས་ད་དེ་ང་ཚོ་སློབ་གྲྭ་ཚོའི་ནང་ལོགས་ལ་ཡ་ཨེ་ནི་ཁ་དོག་དཀར་དམར་བཟོ་འདྲ་རིགས་ལམ་འགྲོ་སྟངས་དེ་འདྲའི་བསླབ་ཐུབ་ན་ཡག་པོ་འདུག་ཟེར་ནས། ཆོས་ལུགས་སྐད་ཆ་གང་ཡང་མ་རེད། དེ་ཤེས་ཡོན་གྱི་སྡེ་ཚན་ནང་ལ་ས། བྱས་ཙང་ང་ད་དེ་དཔེར་ན་ང་ཚོ་ བོད་ལ་ཡོད་བསྡད་པའི་ང་ཚོ་ཁ་ཆེ་གྲོགས་པོ་ཚོ་ཨ་ནི་ཅིག་ཆོས་ལུགས་མི་ནང་པ་མ་རེད་དེ། ཡིན་ནའི་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོའི་ཐོག་ལ་དམིགས་བསལ་གྱི་དོ་སྣང་ཡོད་བསྡད་པ་ཅིག་ད་ཆགས་བསྡད་ཡོད་རེད། ས་ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཆབ་སྲིད་ཀྱི་སྐད་འབོད་བྱེད་ཡ་གཅིག་པོ་མ་ཡིན་པ། ང་ཚོ་བོད་པའི་རིག་གཞུང་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཅིག་སླེབས་བསྡད་དུས། དེའི་ཐོག་ལ་ཡང་ང་ཚོ་ཏོག་ཙམ་ཞབས་འདེགས་སྒྲུབ་ཡ་ཅིག་བྱེད་ཀྱི་ཡིན་ན། བོད་མི་རིགས་ལ་ཕན་ཕན་པ་རེད། ཨ་ནི་བོད་རྒྱ་ཆེ་མི་མང་གི་སྙིང་སྟོབས་སེམས་ཤུགས་དེ་ག་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་སྙིང་སྟོབས་དེ་ཡོང་བསྡད་ཀྱི་ཡོད་རེད། ས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཡ་ཅིག་ང་ཚོ་ཁ་བ་གངས་ཅན་པ་ཟེར་ནས་གང་ལྟར་ཅིག་བོད་པའི་སྐད་ཡིག་དང་ཨ་ནི་བཀའ་འགྱུར་བསྟན་འགྱུར་བྱས་ནས་རིག་གཞུང་འདིའི་ཐོག་ནས་ཅིག་བོད་ཆོལ་ཁ་གསུམ་གྱི་མི་རིགས་ཚང་མ་ལོ་སེམས་ཤུགས་བསྡད་བསྡད་ཡ་ཅིག་གི། ད་ད་ལྟ་ཡིན་ནའི་བོད་ནང་གི་རྒྱ་ཆེ་མི་མང་བར་སྐབས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད་དེ། ཡིན་ནའི་ཅིག་ནང་ཆོས་ཀྱི་དད་པ་དང་ཡིད་ཆེས་བྱེད་ཡ། ཨ་ནི་དེ་དང་འབྲེལ་ནས་ཅིག་ང་དགའ་མོས་བྱེད་ཡ་དེ་ཁྱོན་ནས་འགྱུར་བ་རྩ་བ་ནས་མེད་བསྡད་པ་ཅིག་ད་བསྡད་བསྡད་འདུག་ག། ཁོ་ཆབ་སྲིད་ཀྱི་ཐོག་ལས་ཁོས་ཕན་ཡོང་གི་འདུག་ག། བྱས་ཙང་ང་ཚོ་བོད་ཀྱི་རིག་གཞུང་འདི་ཡག་པོ་ཞིག་བདག་པོ་རྒྱབ། ཨ་ནི་སྐད་ཡིག་འདི་ཡག་པོ་ཞིག་བདག་པོ་རྒྱབ་ན་བོད་མི་རིགས་ཀྱི་ག་སོག་རེད། བོད་ཀྱི་མི་རིགས་ཀྱི་སེམས་ཤུགས་དང་དེ་དང་འབྲེལ་ནས་གང་ལྟར་བོད་ཀྱི་ད་ང་ཚོས་ད་དབུ་མའི་ལམ་ཟེར་གྱི་ཡོད་རེད། ད་དེ་ད་རིང་ཁ་སང་རྒྱ་ནག་ནང་ལ་ཨ་ནི་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ད་དེ་ང་ཚོ་མཐུན་པའི་རྐྱེན་ཆགས་བསྡད་ཡོད་རེད། བྱས་ཙང་ངས་འཛོམས་འཛོམས་དེ་འདྲ་བཤད་ཀྱི་ཡོད། ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་བོད་དབང་བསྒྱུར་རེད། ང་ཚོ་ཆོས་ཕྱོགས་ཐོག་ནས་ང་ཚོ་བོད་པས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཀྱི་རེད་ཟེར་ནས་ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཅིག་ག་ད་བར་དུ་ང་ཚོ་བཙན་བྱོལ་ལ་ཆགས་ནས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཡོང་བསྡད་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་བྱུང་བ་རེད་པ། གཞན་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཤུགས་དང་ཅིག་ཆབ་སྲིད་ཀྱི་ཐོག་ནས་ཅིག་འདྲ་ཆགས་པོ་བྱེད་ཡ་དང་ཁ་བདེ་པོ་བྱེད་ཡ་ང་ཚོ་ཡོད་མ་རེད་པ། ང་ཚོ་བསམ་པ་རྣམ་དག་གིས་མི་ནཱ་ལེནྡྲའི་ཆོས་བརྒྱུད་ཡོད་བསྡད་པ་ད་འདི་བདག་པོ་ཡག་པོ་རྒྱབ་དུས་ཙ་ནས་ད་དེ་རིང་ཁ་སང་ཅིག་ཤེས་ཡོན་ཅན་ཚོའི་ནང་ལ་འདི་མཐོང་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ས་འདི་ང་ཚོ་བོད་པའི་གཅེས་ནོར་ཆགས་བསྡད་ཡོད་རེད། འདི་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག། ཡ་ཡ། ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་འདི་བཀའ་ཤག་ནང་བཀའ་བློན་གསར་པ་ཕེབས་པ་དེ་གའི་གསར་མཇལ་གྱི་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནས་ཡང་ཡང་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གང་ལྟར་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཞུ་ནས་སྐུ་མདུན་བོད་རྒྱ་གི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡ་གི་དམ་བཅའ་བརྟན་པོ་ཡིན་ཞེས་ནས་འདི་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ།